རྒྱ་ནག་གོང་མ་དབུ་ལ་ཕེབས་རྒྱུ་དེ་དཀའ་ལས་ཁག་པོ་ད་ཡིན་མི་འདྲ། རྗེ་རིན་པོ་ཆེ་ས་ཆ་རྒྱ་ནག་གོང་མའི་ཕེབས་རོགས་གནང་ཟེར་བྱས་ནས་ཕེབས་བསུ་རྒྱ་ནག་གོང་མའི་སྲས་ཆེན་པོ་གཅིག་གིས་བས་མང་པོ་ཁྲིད་ནས་བསུ་ག་ཡོང་བ་རེད། རྗེ་རིན་པོ་ཆེ་མ་ཕེབས་པ་བྱས་མར་ཞུ་ཡིག་ཅིག་ཕུལ། ང་རང་ཡོང་ཐུབ་ཀྱི་མི་འདུག་གསུངས། ཡང་བསྐྱར་མཇུག་མ་ཡོང་བ་རེད། མཇུག་མ་ཡོང་དུས་རྗེ་རིན་པོ་ཆེ་གདན་འདྲེན་ཞུ་ཤོག་མ་ཞུ་ཐབས་ཡོད་མ་རེད། དེ་རིང་ཁྱེད་རང་ཚོ་ཕྱག་འཚལ་ཨུ་ཚུགས་ག་རེ་བྱེད་དགོས་ནི་བྱས་ནས་དེ་རིང་གདན་འདྲེན་ཞུ་ཐུབ་པ་བྱོས། གོང་མའི་པའི་གོ་ཆོད་ལྟ་བུ་མི་ཁ་ཤས་གཏོང་བ་གནང་། རྗེ་རིན་པོ་ཆེ་སེ་ར་ཆོས་སྡིངས་ལ་བཞུགས་ཡོད། སེ་ར་དགོན་པ་ཕྱག་བཏབ་དགོས་ཡ་རེད། ཆོས་སྡིངས་ཟེར་ས་དེ་བཞུགས་ཡོད་རེད། ད་ཁོང་ཚོ་གདན་འདྲེན་ཞུ་མཁན་ཡོང་གི་ཡོད་པ་རྗེ་རིན་པོ་ཆེ་གིས་མཁྱེན་གྱི་ཡོད་རེད། རྗེ་རིན་པོ་ཆེ་མངོན་ཤེས་ཡོད་གསུང་གི་ཡོད་མ་རེད་མི་ལ། ཉི་མ་ཁ་ཤས་ཅིག་སོང་ནས་རྗེ་རིན་པོ་ཆེ་ཞག་པོ་ཁ་ཤས་ཤིག་ངའི་རྩ་ལ་ལྟ་ག་མ་ཡོང་། ང་ད་བ་ཅིག་འགྲོ་གི་ཡིན་གསུངས་ཚེ་གསལ་པོ་མ་གསུངས་པ་བྱས། ཨ་ནི་དེ་ནས་ཡར་རི་ལ་ཡར་འཛེགས་ནས་ར་ཁ་བྲག་ཟེར་ཡོད་གི་ཐོས་ཏེ་སེ་ར་གི་སྟོད་ཡིན་ནས་བྲག་ཅིག་བྲག་གསེང་དེ་གར་བཞུགས་པ་རེད། ཨ་ནི་ཕེབས་བསུ་འབྱོར་ཙང་རྗེ་རིན་པོ་ཆེ་ལ་ཚར་རེ་ཡོད་མ་རེད། ཨ་ནི་ག་པར་ཕེབས་ནས་བཤད་རྒྱུ་ཡོད་མ་རེད། དེ་ཡིན་ཙང་ད་བསུ་བ་ཞུ་མཁན་གྱིས་ད་ཕེབས་འདོད་མེད་ཐག་ཆོད་ཡིན་པ་རེད་བསམ། ཕྱི་རྗེས་འདི་རྗེས་རིང་པོ་མ་བྱུང་བ་བྱས་ནས་ཨ་ནི་མར་ལོག་ཕེབས་དགོས་བྱུང་བ་རེད། ལོག་ཕེབས་ནས་རྗེ་རིན་པོ་ཆེ་ཐ་མ་ཐ་མ་ཉི་མས་མ་ཕེབས་ན་ཡ་བས་ད་སློབ་མ་གྲགས་ཀ་སྐུ་ཚབ་ཅིག་གཏོང་རོགས་གནང་ཟེར་ཞུས་ནས་རྗེ་རིན་པོ་ཆེ་དཔེ་ཁོ་རྒྱ་ནག་ཕེབས་ཡོད་མ་རེད། མཇུག་མ་བྱམས་ཆེན་ཆོས་ཀྱི་སྐུ་ཚབ་གཏོང་བ་ན་ད་དཔེ་སྔོན་མ་ཕེབས་ནས་ཚབ་ཅིག་གཏོང་རོགས་ཞུ་ཙང་ཨ་ནི་ཁོང་གབ་དེ་ཡ་མར་ཐོན་ཕེབས་པ་རེད། ཐོན་ཨ་ནི་བྱམས་ཆེན་ཆོས་ཀྱི་གཏོང་བ་ན། ད་རྗེ་རིན་པོ་ཆེ་གི་རྣམ་ཐར་དེ་གཅིག་པོ་བསམ་བློ་ཅིག་གཏོང་དེ་ཡ། མི་ཡན་པ་བླ་མ་ཆེན་བླ་ཆེན་མི་ཆེན་ག་འདྲ་འདྲ་པོ་ཅིག་ཡིན་ནས། དགོངས་ཆེན་འདོད་ཆུང་ཆོག་ཤེས་ག་འདྲ་ཅིག་ཡིན་ནས། རྒྱ་ནག་གོང་མའི་ཕེབས་རོགས་ཟེར་ནས་བས། དངོས་གནས་གཉིད་ཁུག་གི་མ་རེད། རྒྱུག་འགྲོ་གི་རེད་མ་གཏོགས། དེ་འདྲ་སྲིད་པའི་ཆོས་ཐོག་འགྲོ་སྐབས་རྩ་བ་ནས་བྱེད་གི་མ་རེད། རྗེ་རིན་པོ་ཆེ་ཚང་ནས་མ་ཕེབས་པ་རེད། ད་འཇིག་རྟེན་ཆོས་བརྒྱད་སྤོང་ནས་སྤོང་སྟངས་འདྲ་ཨ་འདུག་མི་འདུག་རྗེ་རིན་པོ་ཆེ་འདྲ་བོ་སུ་གཅིག་བྱུང་མྱོང་མ་མྱོང་བ་ཅིག་ཆགས་པ་རེད། ད་དེ་ལ་དངོས་གནས་དྲང་གནས་རྗེ་རིན་པོ་ཆེ་མཛད་པ་རླབས་ཆེན་པོ་དེ་ཞེ་དྲག་མེད། སུ་ལས་མེད་མཁན་ཅིག་རེད། དེ་ཡིན་ཙང་དེ་ལ་རྗེས་སུ་ཡི་རང་བྱེད་སྨོན་ལམ་རྒྱག་དགོས་ཡ་ཅིག་རེད། དགའ་ལྡན་ལྷ་བརྒྱ་འདོན་དུས་ཡི་རང་བྱེད་ས་གཅིག་དེ་རེད། ཕྱག་འཚལ། ཡན་ལག་བདུན་གྱི་ནང་ནས་བདག་གིས་ཐོག་མེད་དུས་ནས་བསགས་པའི་ལུས་ངག་ཡིད་གསུམ་མི་དགེ་ཅི་བགྱིས་ཏེ་ཆད་པ་སྡོམ་པ་གསུམ་གྱི་མི་བཞིན་ཉིད་འགྱོད་པ་དྲག་པོས་བཤགས་པ་བྱས། ཡན་ལག་བདུན་པ་དེ་ལ། ཨ་ནི། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན་ཅིག་ཅེས་ཡ། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་ཅིང་། འཇིག་རྟེན་ཆོས་བརྒྱད་སྤང་ལུགས་དེ་དེ་རེད། ཨ་ནི་འཇིག་རྟེན་ཆོས་བརྒྱད་སྤངས་ནས་དལ་འབྱོར་རིན་པོ་ཆེ་དོན་ཡོད་པར་མཛད་ལུགས་རྗེ་རིན་པོ་ཆེའི་རྣམ་ཐར་རེད། ཁྱད་པར། འདིར་མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། རྗེ་རིན་པོ་ཆེ་རང་གི་མགོན་པོ་ཁྱེད་རང་གི་མཛད་པ་རླབས་ཆེན་པོ་སུས་ཀྱང་བྱེད་རྒྱུ་ཕ་མཐར་བཞག་ནས་སེམས་ལ་ཡང་མ་ཆུད་ཡག་གི་རླབས་ཆེན་གྱི་མཛད་པ་དེ་ག་འདྲ་པོ་ཞིག་མཛད་ཡོད་རེད། སངས་རྒྱས་འཇིག་རྟེན་ལ་བྱོན་པ་ལས་ལྷག་དེ་ཡག་པོ་ཞེ་པོ་ཅིག་རེད་བསམ་རྗེས་སུ་ཡི་རང་སྒོ་ནས་ཞུ་ཡག་དེ་དོན་དག་དེ་ཤེས་ན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་ཅེས་ཟེར་དོན་དེ་དེ་རེད། དེ་འདྲ་ཡིན་ཙང་ང་རང་ཚོའི་འཇིག་རྟེན་གྱི་དབང་དུ་མ་སོང་བ་ཅིག་གིས་ཧུར་ཐག་པ་ཐག་བྱེད་ཁ་བྱེད་དགོས་རེད། ཀུན་སློང་བཅོས། དགེ་སྦྱོར་ཆེན་པོ་འདྲ་པོ་བྱེད་ཁ་བྱས་ནས། ད་རིང་ཁོས་བྱེད་བྱས་སོང་ཟེར་ཡོང་བསམ་མི་ཡིས་གོ་ཡོད་འགྲོ་བསམ་དུས་འཇིག་རྟེན་ལ་ཤོར་ཚར་རེད། བླ་མ་མཁས་བཙུན་བཟང་གསུམ་དགེ་བའི་བཤེས་གཉེན་ཆེན་པོ་ཚོ་ལས་ཐུགས་ལ་ཏིང་ངེ་བ་དང་མ་ཡོང་ཀ་མེད་འདྲ་པོ་ཅིག་གི་དེ་བ་ཅིག་ལ་སླེབས་སྡོད་མཁན་ཅིག་ཡོད་རེད། བྱས་ཙང་འཇིག་རྟེན་ཆོས་བརྒྱད་ཀྱི་བསམ་བློ་དེ་ཧ་ཅང་གི་གབ་མཁས་པོ། འཇིག་རྟེན་བྱེད་ཀྱི་མེད་བསམ་གི་བསམ་གི་ལ་ཁོ་དེ་བ་ཅིག་གབ་བསྡད་ནས་སླེབས་སྡོད་མཁན། ད་གབ་མཁས་བཞག་མཁས་ཁྲིད་མཁས་ཟེར་ཡ་ཡོད་རེད། དེ་ཚོ་གོ་གི་མ་རེད་གལ་ཆེ་ན། ད་བླ་མ་དགེ་བའི་བཤེས་གཉེན་དེ་དག་སུ་ཡིན་ནའི་བས་འཇིག་རྟེན་ཆོས་བརྒྱད་ཡོང་གི་འདུག་བ། གཅིག་ལ་ལས་ས་སྦྱིན་བདག་ཕར་བཙལ་འགྲོ། སྔས་མ་མེད་ལོ་མེད་བླ་མ་ཚུར་བཙལ་འགྲོ། ད་བླ་མའི་སྦྱིན་བདག་ཕར་བཙལ་འགྲོ། འགྲོ་ས་ཨ་མདོ་དང་སྦྱིན་བདག་ཨ་རག་དང་ངོ་ཤེས་པ་བརྒྱུད་དེ་བ་ཅིག་འགྲོ་ཁག་བྱེད། འགྲོ་ཚར་ནས་སྐད་ཆ་བཤད་དུས་ཡང་བས་སློབ་མའི་རྒྱུད་ལ་ཕན་པའི་གཙོ་འདོན་མ་བྱེད། རང་ལ་པེ་ཤག་ཡོང་ཡག་གི་དོན་དག་གཙོ་བོ་བྱས། ཡ་ཡིན་མེ་ཡིན་ང་རྩ་ཆེན་པོ་ཡིན་ཡ་ཡིན་པས་ཅིག་ངོ་ཤེས། འཇིག་རྟེན་ཆོས་བརྒྱད་ཡོང་གི་འདུག་བ། གཅིག་ལ་ལས་ས་སྦྱིན་བདག་ཕར་བཙལ་འགྲོ། སྔས་མ་མེད་ལོ་མེད་བླ་མ་ཚུར་བཙལ་འགྲོ། ད་བླ་མའི་སྦྱིན་བདག་ཕར་བཙལ་འགྲོ། འགྲོ་ས་ཨ་མདོ་དང་སྦྱིན་བདག་ཨ་རག་དང་ངོ་ཤེས་པ་བརྒྱུད་དེ་བ་ཅིག་འགྲོ་ཁག་བྱེད། འགྲོ་ཚར་ནས་སྐད་ཆ་བཤད་དུས་ཡང་བས་སློབ་མའི་རྒྱུད་ལ་ཕན་པའི་གཙོ་འདོན་མ་བྱེད། རང་ལ་པེ་ཤག་ཡོང་ཡག་གི་དོན་དག་གཙོ་བོ་བྱས། ཡ་ཡིན་མེ་ཡིན་ང་རྩ་ཆེན་པོ་ཡིན་ཡ་ཡིན་པས་ཅིག་མངོན་ཤེས་ཐོབ་འགྲོ་ཅིག་འདུག་རྫུ་འཕྲུལ་ཚོ་ནམ་མཁའ་ལ་ཕེབས་འགྲོ་ཅིག་འདུག་འདུག་འདུག་བྱས་ནས་པས་དགའ་རབ་དགའ་རབ་འདྲ་པོ་བྱས་ནས་མིག་པོ་ཟིང་ཟིང་བྱས་ནས་བྱས་ཡ་ཚོ་དཔེ་མི་སྲིད་པའི་ད་འཇིག་རྟེན་ཆེན་པོ་མགོ་སྐོར་གྱི་བཟོ་འདྲ། དེ་འདྲ་གི་དུས་ཚོད་སླེབས་པ་རེད། བྱས་ཙང་ང་རང་ཚོ་འཇིག་རྟེན་ཆོས་བརྒྱད་རྩ་ནས་མེད་པ་ད་ཁག་པོ་རེད། ཁག་པོ་རེད་དེ་ཆོས་བརྒྱད་གཙོ་བོ་མ་བྱེད་པ་དེ་ནི་བྱས་ནས་ཡག་པོ་བྱེད། བདག་ནི་དྲི་བ་དོན་གཉེར་ལ་སྙིང་བསྐུལ་ཏེ་ཕྱིན་མི་དགོས་ཟེར་ཡ་དེ་འདོན་གིན་འདོན་གིན་བསམ་བློ་གཏོང་གིན་གཏོང་གིན་བྱེད་དགོས་རེད། ང་རང་ཚོའི་ཆོས་ཏོག་ཙམ་བྱེད་ཁ་བྱས་ན་འཇིག་རྟེན་ལ་སོང་བཞག་ན་ཆོས་དེ་འཕྲོ་བརླག་འགྲོ་གི་ཡོད། ཆོས་དེ་ཕན་ཞེ་རང་ཐོགས་ཀྱི་ཡོད་མ་རེད། བྱས་ཙང་འཇིག་རྟེན་ཆོས་བརྒྱད་དབང་དུ་མི་འགྲོ་བ་ཅིག་གལ་ཆེ་བ་ཡིན་ཙང་། འཇིག་རྟེན་ཆོས་བརྒྱད་ཀྱི་པའི་སེམས་དེ་ཕར་ཚུར་བཅོས་ནས་མི་བཅོས་པ་ཅིག་གིས་ཆོས་རྣམ་དག་རུ་ཡོང་ཡ་ཅིག་གི་བསམ་བློ་རེད། འདི་འཇིག་རྟེན་ཆོས་བརྒྱད་ཀྱི་མི་བསྐྱོད་པའི་བཏང་སྙོམས་གཅིག་བྱས། ད་གཟུང་འཛིན་གྱི་རྣམ་རྟོག་གི་མི་བསྐྱོད་པའི་བཏང་སྙོམས་ཟེར་ཡ་དེ་སངས་རྒྱས་ཀྱི་གོ་འཕང་རེད། ད་གཟུང་འཛིན་ཟེར་ཡ་དེ་གཟུང་བ་ཡུལ་འཛིན་པ་སེམས། ཡུལ་ཡུལ་ཅན་གཉིས་ཀྱི་སྟེང་གི་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་ལ་ཟེར་གྱི་ཡོད་རེད། ད་དེ་ང་ཚོས་ཨ་ལས་བཤད་བདེ་པོ་ཡང་མི་འདུག་ལ་གོ་ཁག་པོ་ཡོད་རེད། གཅིག་བཤད་ན་གང་ག་ཤེས་ཀྱི་རེད་ཡོང་གོ། འདི་རེད་བ། དཔེར་ན། གཟུང་འཛིན་རྟོག་རྟག་འཛིན་རྟོག་པ་རྫས་འཛིན་རྟོག་པ་ཟེར་ཡ་འདྲ་པོ་དེ་འདྲས་ཕལ་ཆེར་ཕར་ཕྱིན་ཤེས་མཁན་ཅིག་ཡིན་ན་ད་བའི་སྒོ་གསུམ་27་མཛད། དེ་འདྲ་བའི་ཆེ་འབྲིང་ཆུང་གསུམ་དགུ་མཛད་མང་པོ་ཡོད་རེད། གཅིག་བཤད་ན་གང་ག་ཧ་གོ་ཡ་འདྲ་པོ་ཅིག་ཡོད་རེད་དེ། དེ་ག་ནས་ཡིན་ཙང་དོན་དག་ཡང་སྙིང་ཡིན། གཟུང་བ་དང་། གཟུང་འཛིན་བདེན་པར་གྲུབ་པའི་བདེན་འཛིན་འདྲ་པོ་ཅིག་ལ་ཟེར་གྱི་རེད། བདེན་འཛིན་དེ་ཡོད་པའི་གཞུག་གུ་དེ་ལ་གཟུང་འཛིན་གཉིས་ཀྱི་རྣམ་རྟོག་གིས་བསྐྱོད་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་གཟུང་འཛིན་གྱི་རྣམ་རྟོག་གིས་མི་བསྐྱོད་པའི་བཏང་སྙོམས་ལ་གནས་རོགས་བྱས་ན་སངས་རྒྱས་གོ་འཕང་ཐོབ་སོང་བ་རེད། འདོད་པ་མཐའ་དག་རྫོགས་པ་རེད། ཨ་ནི་སེམས་ཅན་ཐམས་ཅད་ལྷོད་ཤིག་གིས་ཆགས་པ་རེད། དེ་འདྲ་ཡིན་ཙང་གཟུང་འཛིན་གྱི་རྣམ་རྟོག་གིས་མི་བསྐྱོད་པའི་བཏང་སྙོམས་ལ་གནས་པར་བྱའོ་ཟེར་ངས་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་ཀྱི་ཡིན་བྱས་པ་ད་ཡང་ཡིན་ཡ། གཟུང་འཛིན་གྱིས་མི་བསྐྱོད་པའི་དབང་གིས་ཨ་ནི་རྒྱལ་བ་རྡོ་རྗེ་སངས་རྒྱས་རིགས་ལྔའི་ནང་ནས་མི་བསྐྱོད་པ་ཟེར་ཡ་ཅིག་འདུག་གོ། འོ་དེ་རེད། མི་འཁྲུགས་པ་ཟེར་ཡ་སངས་རྒྱས་ཅིག་འདུག་གོ། སྡིག་པ་སྦྱོང་ས་ཅིག་མི་འཁྲུགས་པ་ཟེར་ཡ་དེ་མི་བསྐྱོད་པའི་དོན་རེད། གསང་བ་འདུས་པའི་གཙོ་བོ་དེ་མི་བསྐྱོད་པ་རེད། མི་འཁྲུགས་པ་རེད། མི་འཁྲུགས་པའི་སྐབས་ཁོ་རང་སྔགས་ཡང་གཅིག་པ་རེད། གསང་བ་འདུས་པའི་སྔགས་ལ། ཀང་ཀ་ནི་ཀང་ཀ་ནི་རུ་ཙན་རུ་ཙན་ཀྲུ་རན་ཀྲུ་རན་ཏྲ་ས་ནི་བར་ཇ་ན་བར་ཇ་ན་སྭ་བྷཱ་ཀརྨ་པ་ར་པ་ར་ནི་མ་སྭཱ་ཧཱ་སིདྡྷི་ནེ་སྭཱ་ཧཱ་ཟེར་ན་གསང་འདུས་ཀྱི་སྔགས་རེད། གསང་འདུས་མི་བསྐྱོད་པའི། ན་མོ་རི་ན་ཏཱ་རེ་ཡང་ཀང་ཀ་ནི་ཀང་ཀ་ནི་ཟེར་ན་ནི། མི་འཁྲུགས་པ་བྱ་སྤྱོད་མི་འཁྲུགས་པའི་སྔགས་རེད། ན་མོ་རི་ན་ཏྲ་ཡ་ཟེར་ཡ་དེ་མགོ་ལ་བཅུག་ནི་བྱ་སྤྱོད་ཀྱི་ལུགས་སྲོལ་རེད། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་བྱས་པ་རེད། ན་མོ་རི་ན་ཏྲ་ཡ་ཟེར་ཡ་དེ། དེ་འདྲའི་རེད། གསང་འདུས་བསྙེན་པ་གཏོང་མཁན་གྱི་སྔགས་དེ་བཏོན་ཆོག་རེད། མི་འཁྲུགས་པའི་སྔགས་བསགས་མཁན་གྱིས་དེ་བསགས་ཆོག་རེད། ན་མོ་རི་ན་ཏྲ་ཡ་ལབ་ནི་བསགས་ཆོག་རེད། སྔགས་འབུམ་ཐེར་འདོན་གྱི་ནི་ཡིག་བརྒྱ་ནང་བཞིན་སྡིག་པ་དག་ཡ་ཡང་དེ་ཡོད་རེད། ད་མི་འཁྲུགས་མི་བསྐྱོད་གང་ཡིན་ནའི་ད། དེ་བཞིན་གཤེགས། རིགས་ཀྱི་གཙོ། རྒྱལ་བ་རིགས་ལྔའི་རིགས་ཀྱི་གཙོ་བོ་རུ་ཡིན་ཙང་། གཞན་དང་མི་འདྲ་བ་ཅིག་ཡིན་དུས་སྨོན་ལམ་བཏབ་ས་དེ་བཏབ་ཀྱི་ཡོད་རེད། ད་ཨ་ལས་ཚད་མེད་བཞི་དེ་གལ་ཆེན་པོ་ཡིན་ཙང་། ད། གཏམ་རྒྱུད་རུ་བཤད་རྟོག་སྤྲུལ་བཤད་དེ་ཕན་ཐོགས་པོ་ཅིག་བྱུང་མ་སོང་། ད་རུང་དེ་ཡིན་ནའི། ད་ཨ་ལས་དེ་འདྲ་ཅིག་མ་བཤད་ཀ་མེད་ཆགས་པ་རེད། ཚད་མེད་བཞི་སྒོམ་དགོས་ཡ་དེ་བྱང་ཆུབ་སེམས་ཀྱི་བོགས་འདོན་རེད། བྱང་ཆུབ་སེམས་སྒོམ་གྱི་ཡོད་རེད། སྒོམ་གི་སྒོམ་གི་ལ་ཚད་མེད་བཞི་དེ་སྒོམ་ན་བྱང་ཆུབ་སེམས་ཚུར་ཤུགས་ཐེབས་ཡོང་གི་ཡོད་རེད། དཔེར་ན་གོས་ལོག་འཁྲུ་ནས་དག་གི་མི་འདུག་ན་ཁྲུས་རྫས་བརྒྱབ་སྟེ་མར་དག་ཡོང་བ་ནང་བཞིན་བྱང་ཆུབ་སེམས་ལ་བོགས་འདོན་མཁན་དེ་ཚད་མེད་བཞི་རེད། ཚད་མེད་བཞི་སྒོམ་དགོས་དང་བསོད་ནམས་རྒྱ་ཆེན་པོ་གསོག་གི་རེད། བཞི་ཡི་ཚངས་པའི་བསོད་ནམས་ཡིན་ཟེར་ཡ་དེ་ཚད་མེད་བཞི་སྒོམ་པ་ཙམ་གྱིས་པའི། འཁོར་བའི་རྒྱུ་ལ་འགྲོ་གི་ཡོད་ནའི། འཁོར་བ་སྐྱེ་བ་ཆེན་མོ་པའི་ཐར་པ་དོན་གཉེར་མིན་པ། འཁོར་བ་ལ་བསམ་བློ་གཏོང་ནས་སྐྱེ་བ་བཟང་བ་ཞིག་དགོས་ཀྱི་ཡོད་ནའི་ཚད་མེད་བཞི་སྒོམ་གྱི་ཡིན་ན་ལྷ་ཚངས་པ་སྟོང་གསུམ་མི་མཇེད་ཀྱི་བདག་པོ་ཚངས་པའི་བསོད་ནམས་དེ་བསགས་ཐུབ་ཀྱི་ཡོད་རེད།